བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་༧གོང་ས་མཆོག་གི་སྐུ་སྐྱེ་ཏཱ་ལའི་བླ་མའི་ཡང་སྲིད་སྐུ་ཕྲེང་རིམ་བྱོན་དགོས་ཀྱི་ཡོད་མེད་དེ། བོད་མི་གཙོ་བོ་གྱུར་པའི་སོག་པོ་དང་ཧི་མ་ལ་ཡའི་མི་མང་ཚོར་རག་ལས་ཀྱི་རེད་ཅེས་སྤྱི་ནོར་༧གོང་ས་མཆོག་གིས་ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེའི་གྲོང་ཁྱེར་བྷུ་ལུ་མིང་ཊོན་ན་ཆོས་འབྲེལ་མཛད་འཆར་མཇུག་བསྡོམས་ཀྱི་སྐབས་གསར་འགོད་ལྷན་ཚོགས་ལ་གསུངས་ཡོད་པ་རེད། དེ་ཡང་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཞིག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་འོངས་པར་༧གོང་ས་མཆོག་གི་རྗེས་འཛིན་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་བཀའ་འདྲི་ཞུ་མཁན་བྱུང་ཡོད་པར། དེར་སྤྱི་ནོར་༧གོང་ས་མཆོག་གིས། As early as 69, I made official statement and publicly, the very institution of Dalai Lama should continue or not up to Tibetan people. མ་འོངས་པར་ཏཱ་ལའི་བླ་མའི་ཡང་སྲིད་ཕེབས་དགོས་ཀྱི་ཡོད་མེད་དེ། ངས་དེ་སྔ་ཕྱི་ལོ་1960འི་ནང་ནས་གཙོ་བོ་བོད་མི་མང་ལ་ཏཱ་ལའི་བླ་མའི་དགོས་མཁོ་ཡོད་མེད་ནས་ཐག་གཅོད་ཡོང་གི་རེད་ཅེས་ནས་གསལ་པོ་བྱས་ཏེ་བཤད་ཚར་བ་ཡིན་ལ། དེའི་ཐད་ངོས་ལ་སེམས་ཁྲལ་གང་ཡང་མེད་ཅེས་དང་། If majority of Tibetan people feel the century-old Dalai Lama institution no longer relevant, then automatically cease. No problem. So still, that's my view. So I have no concern. ཡང་གོང་ས་མཆོག་གིས་ལར་ནས་གལ་ཏེ་ངོས་མེད་པར་གྱུར་བའི་གནས་སྟངས་སམ། ཡང་ན་ངོས་མེད་པར་གྱུར་ཟིན་པའི་རྗེས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་ཏཱ་ལའི་བླ་མའི་རྒྱུན་འཛིན་དེ་དགོས་ཀྱི་ཡོད་མེད་མཐའ་མ་བོད་མི་མང་དང་། དེ་བཞིན་སོག་པོ་དང་ཧི་མ་ལ་ཡའི་མི་མང་མང་ཚོགས་ཀྱིས་ཐག་གཅོད་བྱ་རྒྱུ་ཞིག་ཡིན་པ་དང་། གལ་ཏེ་ཏཱ་ལའི་བླ་མའི་རྒྱུན་འཛིན་སྐུ་ཕྲེང་རིམ་བྱོན་དགོས་ཀྱི་ཡོད་ན། སྐབས་དེར་ཏཱ་ལའི་བླ་མའི་རྒྱུན་འཛིན་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ཐབས་ལམ་ཁག་ཅིག་ཡོང་གི་རེད་ཅེས་ངོ་སྤྲོད་གནང་ཡོད་པ་རེད། Of course, in case, you see, I die, at the time of my death, the majority of Tibetan people and also concerned people, that means including Mongolians and Himalayans or Buddhists, if majority of them, you see, want to keep this institution, then the question, successor. That also, you see, there is some different options. ལོ་ངོ་སྟོང་ཕྲག་མང་པོ་ནས་ཆོས་དང་རིག་གཞུང་གི་འབྲེལ་བ་ཆེན་པོ་ཡོད་པའི་སོག་པོ་དང་། ཆེན་པོ་ཧོར་གྱི་ཡུལ་གྱི་དད་ལྡན་མང་ཚོགས་དང་། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་མང་ཚོགས་ཀྱིས། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སུ་ངོས་འཛིན་ཞུ་གི་ཡོད་པ་དང་། ད་རིང་ཨ་རིའི་བྷུ་ལུ་མིང་ཊོན་གྱི་གྲོང་ཁྱེར་ནང་༧གོང་ས་མཆོག་གི་ཆོས་འབྲེལ་མཛད་འཆར་གྱི་སྦྱིན་བདག་ཁོངས་སུའང་སོག་ཡུལ་རང་ནས་མི་སྣ་ཆེ་ཁག་100་ཙམ་ཡོད་པ་དང་། ཆོས་ཞུ་བའི་ཁོངས་སུ་སོག་པོ་དང་ཁལ་མུ་ཁི་ཡ། བུ་རུ་ཡ། ཐུ་བ་བཅས་ཀྱི་མི་མང་ཕོན་ཆེ་ཞིག་ཡོད་པ་རེད། སྤྱི་ནོར་༧གོང་ས་མཆོག་ནས་ཀྱང་༧གོང་ས་མཆོག་ས་ཕྱོགས་གང་དུ་ཕེབས་ཀྱང་། ས་ཁུལ་དེའི་ནང་ཡོད་པའི་བོད་མིར་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བའི་སྐབས་སུ། སོག་པོ་དང་ཧི་མ་ལ་ཡའི་མང་ཚོགས་གང་ཡོད་ལ་བོད་མི་དང་ངོ་བོ་དབྱེར་མེད་མཇལ་ཁ་དང་བཀའ་སློབ་གནང་གི་ཡོད་ཅིང་། ད་རིང་ཡང་ཨ་རིའི་གྲོང་ཁྱེར་བྷུ་ལུ་མིང་ཊོན་ནང་ཆོས་འབྲེལ་གྱི་མཛད་འཆར་རྗེས། བོད་མི་དང་སོག་པོའི་མི་མང་མང་ཚོགས་ལ་ལོགས་སུ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་བོད་པ་དང་སོག་པོའི་མི་མང་ལ་རང་མི་རིགས་ཀྱི་ངོ་བོ་གཅེས་འཛིན་བྱ་དགོས་པའི་ཐད་བཀའ་སློབ་ནན་པོ་ཞིག་ཕེབས་ཡོད་པ་རེད། ང་ཚོ་བོད་པ་དང་སོག་པོའི་ངོས་ནས་བཤད་པ་ཡིན་ན། སོ་སོའི་མི་རིགས་ཀྱི་རྣམ་པ་མཚོན་ཡག་ཅིག་སོ་སོའི་མི་རིགས་ཀྱི་ཨའི་ཌེན་ཊི་ཊི་མཚོན་ཡག་ལ་ཡ། ང་ཚོའི་ཀལ་ཅར་ཟེར་ལབ་ནའི་འདྲ། རིག་གཞུང་ཟེར་ལབ་ནའི་འདྲ། གང་ལྟར་གང་ལྟར་ང་རང་ཚོའི་ཆོས་བརྒྱུད་ཟེར་ལབ་ནའི་འདྲ། སངས་རྒྱས་ཀྱི་ཆོས་ཆགས་ཡོད། སོག་པོ་དང་བོད་ལ་གཅིག་པ། ས་དེ་འདྲ་ཡིན་དུས་སོ་སོའི་མི་རིགས་ངོས་ནས་བཤད་པ་ཡིན་ན་ཡང་། སོ་སོའི་སངས་རྒྱས་པའི་ཆོས་དེ་གཅིག་ཤེས་པ་བྱུང་ན། སོ་སོའི་མི་རིགས་ཀྱི་ངོ་བོ་དེ་ཆ་ཚང་བ་ཞིག་ཡོང་གི་ཡོད། གཞན་བོད་སྐད་ཡང་མ་ཤེས། ཨ་ནི་བོད་ཡིག་ད་བོད་ཡིག་མ་ཤེས་པ་བྱས། ཨ་ནི་ནང་ཆོས་ཡང་མ་ཤེས་པ་བྱས། དེ་འདྲ་ཞིག་བྱས་པ་ཡིན་ན། ད་བོད་པ་ཕྱེད་ཀ་བཟོ་ཞོག་སོག་པོ་ཡིན་ན་སོག་པོ་ཕྱེད་ཀ་བཟོ་ཞོག་མ་གཏོགས་ཁོ་ཆ་ཚང་ཆགས་ཡོང་ས། དེ་འདྲ་ཡིན་དུས་ཙང་ནས། སྤྱིར་ང་ཚོ་མི་ཡིན་པའི་ཆ་ནས་བསམ་བློ་བཏང་བ་ཡིན་ནའི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཅིག་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད། ཕན་ཐོགས་རེད། དེའི་ནང་ཚན་ནས་ང་ཚོ་ནང་པ་ཡིན་པའི་ངོས་ནས་དེ་བས་ཀྱང་ཤེས་དགོས་ཆགས་ཡོད་རེད། གསུམ་ནས་ང་ཚོ་བོད་པ་དང་སོག་པོ་མི་རིགས་ངོས་ནས་བཤད་པ་ཡིན་ན་ཡང་། བོད་ཀྱི་ནང་ཆོས་འདི་ཤེས་དགོས་ཡ་ཅིག་ཆགས་ཡོད་རེད། བོད་ཀྱི་ནང་ཆོས་ལ་དོ་སྣང་ཅིག་བྱས་བྱས། ནང་ཆོས་ལ་ཡ་སློབ་སྦྱོང་བྱས་བསམ་བཏང་པ་ཡིན་ན། སྐད་འདི་དབྱིན་ཇིའི་སྐད་ཀྱིས་ཕན་ཐོགས་མ་རེད། གང་ལྟར་བོད་སྐད་ཀྱི་ཡི་གེ་འདི་གིས་ཕན་ཐོགས་ཡོད་རེད། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པའི་ཆོས་རྒྱ་ཆེ་གཏིང་ཟབ་འདི་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་ཀྱི་བོད་ཡིག་ཆགས་ཡོད། བོད་སྐད་ཆགས་ཡོད། བྱས་ཙང་ང་ཚོ་བོད་ཡིག་མཐོང་རུ་ཅན་སླེབས་འདུག་བ། གཟི་བརྗིད་ཅན་སླེབས་འདུག་ཤེས་སོང་། གཞན་ང་ཚོ་ཟ་སྐད་འཐུང་སྐད་ཅིག་གང་བཤད་པ་ཡིན་བོད་སྐད་ཕན་ཐོགས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་དེང་སང་གི་དཔེར་ན་ནུབ་ཕྱོགས་པའི་ཚན་རིག་སྐོར་ཡིན་ནའི་རེད། ཅིག་ནུབ་ཕྱོགས་པའི་ཅིག་སྤྱིར་བཏང་ཤེས་ཡོན་སྐོར་ལ་ཅིག་དཔལ་འབྱོར་སྐོར་ལ་ཆབ་སྲིད་སྐོར་ལ་བཤད་པ་ཡིན་བོད་སྐད་ཀྱི་ཕན་ཐོགས་ཡོང་གི་འདུག་ད་ནང་པའི་ལྟ་གྲུབ་དོ་སྣང་ཞིག་བྱས། ནང་པའི་ཆོས་ལ་ཡང་དོ་སྣང་བྱས་པ་ཡིན་ན། ད་གཞི་ནས་བོད་སྐད་ཀྱི་ཞབས་ཚིག་ཐོན་པ་ཅིག་རེད། ས་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ཨ། ས་དེ་རིང་ཡིན་ན་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཨ། ལྔ་མཆོད་རིང་ལ་ཁྱེད་ཚོ་བོད་སྐད་བོད་ཡིག་རང་གི་ཐོག་ནས་ལམ་སང་ཤེས་ཀྱི་མི་འདུག་ན་དབྱིན་ཇི་ནང་ལ་ཡོད་བསྡད་པའི་ནང་ཆོས་ཀྱི་དེབ་དེ་འདྲས་དོ་སྣང་བྱེད། ཨ་ནི་དེ་དང་ཆབས་ཅིག་བོད་ཡིག་ལ་དོ་སྣང་བྱས། ཨ་ནི་རིམ་པས་སོ་སོ་བོད་ཡིག་ཤེས་ཡ་བྱུང་སོང་ན་བོད་ཡིག་རང་གི་ཐོག་ནས་ནང་ཆོས་ཀྱི་ལྟ་གྲུབ་དེ་ནང་ཆོས་ཀྱི་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་དེ་འདི་བསམ་ཤོག་ཤེས་སོང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།